ཉེ་ཆར་བོད་ནས་ཐོན་པའི་གཏེར་ཚང་མིས་བཟོས་རིག་ནུས་དེ་ཡིན་པས་ན་གོ་ལ་ཧྲིལ་པོའི་བོད་སྐད་དཔེ་དབྱིབས་ཆེན་མོ་ཐོག་མ་རེད་ཟེར་བྱས་རྒྱ་ནག་གཞུང་གིས་དྲིལ་བསྒྲགས་རྒྱ་ཆེན་པོ་ཅིག་བྱེད་ཀྱི་ལ། ད་ག་ནང་བཞིན་བོད་སྐད་བོད་ཡིག་གི་མིས་བཟོས་རིག་ནུས་ཐོག་མ་གསར་གཏོད་བྱས་པ་ཅིག་ལ་ངོས་འཛིན་བྱས་ཤག། ཁྱོད་བདེ་མོ། ཁྱོད་བདེ་མོ། མཉེན་ཆས་མ་ལག་དེ་ཐེངས་མ་དང་པོ་ཡིན་པ་ཅིག་ཨ་ནི་ཐེངས་མ་དང་པོ་རྒྱ་ནག་གཞུང་གིས་ད་རོགས་རམ་བྱས་པའི་ཐོག་ནས་དེ་བཟོས་ཡོད་པ་ཅིག་དང་། ཨ་ནི་བོད་ཀྱི་སྐད་ཡིག་དེ་ཨ་ནི་གོང་འཕེལ་གཏང་གི་ཡོད་པའི་གི་དེ་འདྲའི་གི་ཅིག་ལོ་རྒྱུས་ཅིག་བཤད་ཡོང་གི་འདུག། འདི་ཐོག་ནས་ཞུས་པ་ཡིན་ན་དང་པོ་འདི་ཁོ་ར་བདེན་པ་མིན་པ་ཅིག་གསལ་པོ་རེད་ཤག། གང་ཡིན་ཟེར་ན་འདི་མིས་བཟོས་རིག་ནུས་ཀྱི་མཉེན་ཆས་མ་ལག་ཐེངས་མ་དང་པོ་བཟོ་མཁན་དེ་ང་ཚོ་རྒྱ་གར་བོད་ལ་ཡོད་པའི་གི་ད་ནི་དགེ་བཤེས་བློ་བཟང་སྨོན་ལམ་ལགས་རེད། ཤེས་རྟོགས་བྱུང་ཡ་ལ་བྱས་པ་ཡིན་ན། བོད་ཡིག་ཐོག་གི་མིས་བཟོས་རིག་ནུས་ཐོག་མ་དེ་སྤྱི་ལོ་2023་གྱི་ལོ་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་རིག་ནུས་ཞེས་བྱས་འགྲེམས་སྤེལ་གནང་ཤག། ཨ་ནི་ལོ་རྒྱུས་དང་རྩོམ་རིག་བརྡ་སྤྲོད་སྒང་ལ་ཡ་ད་ང་ཚོ་འཛམ་གླིང་གི་མིས་བཟོས་རིག་ནུས་ག་འདྲས་ཅིག་ཡིན་པ་ནས་ང་ཚོས་དེ་ལ་ལག་ཁེལ་མེད། ང་ཚོས་ད་ཡག་ཤོས་ཡིན་ཟེར་ནས་ངས་དེ་སྐད་གསང་མཐོན་པོའི་སྒང་ནས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན་ལ། རྣམ་པ་ཚོས་རྗེས་ནས་མུ་མཐུད་ནས་བསྡད་སྲིད་ཀྱི་རེད། ཐུགས་རྗེ་གནང་། གནང་སོང་། ཡིན་ན་ཡང་ང་ཚོས་ཀྱི་ད་2023་ནས་འགོ་བཙུགས་བྱས་2023་གྱི་ཟླ་བ་11་པའི་ནང་ལ་ད་སྨོན་ལམ་AI་ཟེར་མཁན་གྱི་ཡིག་སྒྱུར་བྱེད་ཡ་དང་། ཨ་ནི་ཅིག་དེ་འདྲའི་གི་ཅིག་གི་AI་གི་རིགས་གསུམ་བཞི་ཅིག་ང་ཚོས་བཏོན་པ་རེད། ཨ་ནི་2024་ལོ་ལ་ཡ་ད་ང་ཚོས་སྨོན་ལམ་མེ་ལོང་ཟེར་མཁན་དང་པོ་དེ་བཏོན་པ་རེད། སྐབས་དེ་དུས་ང་ཚོས་བོད་ཡིག་གི་ཚིག་གི་ཆ་ཤས་ཐེར་འབུམ་6་ལྷག་ཅིག་གི་སློབ་སྦྱོང་སྤྲད་པ་རེད། ཨ་ནི་2025་གི་ཟླ་བ་11་པའི་ནང་ལ་ང་ཚོས་སྨོན་ལམ་མེ་ལོང་དེ་རིམ་པ་གཉིས་པ་དེ་བཏོན་པ་རེད། བོད་ནང་ལོགས་ཀྱི་གཏེར་ཚང་མིས་བཟོས་རིག་ནུས་འདི་ཡིན་པ་ཡིན་ན། བོད་ལྗོངས་མཆོག་ནོར་གྲངས་འཛིན་ཐོན་ལས་དོ་དམ་ཚད་ཡོད་ཁང་ལ་རྒྱ་ནག་གཞུང་གི་ཆོག་མཆན་ཐོབ་ཡོད་པ་མ་ཟད། གཞུང་གི་རྒྱབ་སྐྱོར་ཐོབ་ཡོད་པའི་ཐོག་ནས་བཟོས་པ་ཅིག་ཡིན་པ་བོད་ནང་ལོགས་ནས་ངོ་སྤྲོད་གནང་མཁན་བྱུང་། འདི་གྲངས་ཚོ་མང་ཆེ་གཞོན་སྐྱེས་ཚོས་བེད་སྤྱོད་གཏོང་གི་རེད། འདི་མཉེན་ཆས་དེ་ག་རང་ངས་གཞོན་སྐྱེས་ཚོ་ལ་དམིགས་ནས་བཟོས། བློ་དཀྲུག་དཀྲུག་བཏང་ཡས་ཀྱི་ལམ་ཁ་ཅིག་མེད་འགྲོ་བསམ་བསམ་ར་ཅིག་གིས་ང་རང་བསམ་ཚུལ་ར་བྱུང་སོང་ཞུ་ཡས་ཡིན། ཡང་སྨོན་ལམ་རིག་ནུས་དང་གཏེར་ཚང་རིག་ནུས་བེད་སྤྱོད་བཏང་མཁན་གྱི་ཁྲོད་ནས་བོད་ཀྱི་དངོས་ཡོད་གནས་སྟངས་ལ་འགྲེལ་བརྗོད་བྱེད་སྟངས་མི་འདྲ་བ་ཡོད་པ་མངོན་གསལ་དོད་པོ་ཆགས་ཤག་ཅེས་གསུངས་ཀྱིས། ནང་དོན་འདི་ལ་ཡ་སོ་སོ་གི་དཔྱད་ཞིབ་བྱེད་མ་ཤེས་པ་ཡིན་པ་ཡིན་ན། ཨ་ནི་འདི་གའི་དེ་ནང་དོན་འདི་ག་རེ་བཤད་ཀྱི་ཡོད་དེ་བདེན་པ་འཛིན་པ་ཡིན་ན། ཨ་ནི་དོ་བདག་ད་ལྟ་མ་ལག་དེ་བེད་སྤྱོད་བཏང་མཁན་དེ་སོ་སོ་གི་ཀླད་པ་འཁྲུག་ཚར་རེད། འོ་དེ་གི་ཉེན་ཁ་ཆེན་པོ་ཞིག་འདུག། ད་ད་ནས་ཡང་དཔེ་མཚོན་གཞན་པ་ཅིག་ཞུ་བ་ན། ད་ནི་བོད་རང་བཙན་ཟེར་ན་ག་རེ་ཟེར་ལབ་ནས་སྐད་ཆ་ཞིག་དྲིས་པ་ན། འདི་མཉེན་ཆས་འདི་ལ་ཡ་ལམ་སང་ལན་སྐོར་རྒྱག་གི་ཡོད་མ་རེད། འདི་ཁྱེད་རང་ཨ་ནི་ཁྲིམས་དང་འགལ་སོང་ཟེར་གྱི་ཡོད་རེད། གལ་སྲིད་དེ་མིས་བཟོས་རིག་ནུས་ཀྱི་མཉེན་ཆས་དེ་དངོས་གནས་ཁོ་རང་ཆོག་ཤེས་མེད་པ་དང་། ཨ་ནི་བློ་ཟུར་དུ་གནས་པའི་ཐོག་ནས་སྐད་ལན་རྒྱག་གི་ཡོད་པ་ཡིན་ན། ཁོ་ལན་ཞིག་རྒྱག་དགོས་ཀྱི་རེད་བ་ལ། དེ་འདི་ག་ལ་ཡ་ཨ་ནི་ཁྲིམས་དང་མཐུན་མ་སོང་ཟེར་ལ་ལན་སྐོར་རྒྱག་གི་ཡོད། དཔེར་ན་ཏཱ་ལའི་བླ་མ་ཟེར་གྱི་མིང་བྲིས་པ་ཙམ་གྱིས་ལམ་སང་ཁོ་གིས་ཅིག་ཏཱ་ལའི་བླ་མ་ཟེར་མཁན་དེ་སྐུ་ཕྲེང་14་པ་དེ་ཨ་ནི་ངོ་བོ་གསུམ་དང་ཁྱད་ཆོས་ལྔའི་སྒང་ནས་རྦད་དེ་ལོག་སྤྱོད་པ་ཞེ་པོ་ཅིག་རེད་ཟེར་ནས། ད་ཁོ་ཚོགས་གཏམ་ར་དེ་འདྲ་ཞེ་པོ་ཅིག་ད་ནམ་རྒྱུན་ཁོ་ཚོས་བཤད་བསྡད་དེ། ད་རང་ཁོ་བཤད་མཁན་འདི་འདྲ་ཅིག་བཟོས་བཞག་ལ། གནས་སྟངས་འདི་འདྲ་ཅིག་རེད་བཞག། རྒྱ་ནག་གི་ལོ་ལྔ་ཚན་15འི་འཆར་གཞིའི་ནང་ལོགས་ལ་ཡིན་པ་ཡིན་ན། མིས་བཟོས་རིག་ནུས་འདི་གལ་ཆེན་པོ་གཅིག་ལ་བརྩི་ཡོད་པ་མ་ཚད། རྒྱ་ནག་གཞུང་གིས་མིས་བཟོས་རིག་ནུས་ཀྱི་ལས་འཆར་གྱི་ཐོག་ལ་ཆེད་མངགས་མ་དངུལ་གྱི་རོགས་སྐྱོར་བྱེད་ཀྱི་ཡོད་པ་བརྗོད་མཁན་བྱུང་། ལྷག་པར་དུ་ད་བོད་ནང་ལོགས་ཆ་བཞག་པ་ནས་ཅིག་རྒྱུ་ཆ་གི་ཆ་ནས་ཡིན་པ་ན་འདྲ། མིའི་གི་གྲངས་འབོར་གྱི་ཆ་ནས་ནས་ད་ས་ཡ་7་ལྷག་ཟེར་བ་གོ། དེ་ཅིག་དུས་ད་དེ་འདྲའི་ཅིག་སྟོན་ཡ་ལས་སླ་པོ་ཡིན་གྱི་རེད་བསམ་གྱི་འདུག། ད་བཙན་བྱོལ་ནང་ལོགས་ན་ང་རང་ཚོ་མི་དང་རྒྱུ་དང་ཨ་ནི་ཅིག་ཚང་མའི་སྒང་ནས་ད་ང་རང་ཚོ་ཉུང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 ་ཅིག་ལས་ཡོད་མ་རེད་པ་གོ། ཡིན་ན་ཡང་ད་ང་རང་ཚོ་དེ་ལ་ཡ་ཅིག་ཚད་དང་ལྡན་པ་དང་། ཨ་ནི་ལྷག་པར་དུ་ཅིག་གནས་ཚུལ་རྫུན་མ་མ་ཡིན་པ་ཅིག་ཡག་པོ་ཅིག་བཟོ་དགོས་དེ་ད་ང་ཚོས་ཅིག་ལས་འགན་འདྲ་བོ་ཞིག་བརྩིས་ནས་འདུག་སེ་འགྲོ་བསྡད་ཡོད་རེད་ལ། མིས་བཟོས་རིག་གནས་ཀྱི་ལག་རྩལ་ཡར་རྒྱས་ཕྱིན་པའི་སྐབས་དེ་ཡིན་པ་ཡིན་ན། གལ་ཆེ་ཤོས་དེ་འགྲོ་བ་མིའི་སྤྱི་ཚོགས་དེ་སྟབས་བདེ་བསྐྲུན་ཐུབ་པ་བྱ་རྒྱུ་ལས། གཞན་གྱི་རང་དབང་འཕྲོག་པའི་ལག་ཆར་མི་འགྱུར་བ་བྱ་དགོས་ཞེས་བྱས་ཚང་མས་ངོས་འཛིན་གཅིག་གྱུར་གཅིག་གིས་གནང་གི་ལ། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་མཁན་གཅིག་གི་ངོས་ནས་ནི་མིས་བཟོས་རིག་གནས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ་བཀའ་སློབ་འདུག་ཅིག་གནང་བཞག། ག་ད་འཕྲུལ་ཆས། This artificial intelligence. འགན་ཞེ་དྲག་ཡོད་རེད་དེ། ཡིན་ནའི་མཐར་ཐུག་དེ་མིའི་བསམ་བློ་རང་ལ་ཐུག་རེད། བྱས་ཙང་ད་འཕྲུལ་ཆས་ག་ཚད་ཀྱི་ཅིག་ཟབ་པོ་ཡོད་ནའི་མིའི་བསམ་བློ་རྗེས་ཟིན་ཐུབ་མ་རེད། ཡིན་ནའི་འཕྲུལ་ཆས་ཅིག་བཟོས་བཞག་དེ་མ་གཏོགས་ཡང་ཅིག་ཁ་ཐུག་ཁ་ཐུག་ཁ་ཐུག་ལ་འགྱུར་བ་འགྲོ་ཡ་ཕལ་ཆེར་ཁག་པོ་རེད་བ། ཡང་མིའི་བསམ་བློ་ཟེར་ཁོ་ ཁ་ཐུག་ཁ་ཐུག་ཁ་ཐུག་ལ་འགྱུར་ཐུབ་འདུག་བ། དཔེར་ན་ངའི་མིའི་བསམ་བློ་འདི་ཁ་ཐུག་ཁ་ཐུག་ཁ་ཐུག་འགྱུར་དགོས་འདུག་བ། བོད་ནང་གི་གཞོན་སྐྱེས་ཚོས་ད་རེས་ནི་གཏེར་ཚང་མིས་བཟོས་རིག་ནུས་འདི་ཐོན་པ་དེ་བོད་ཡིག་བོད་སྐད་བེད་སྤྱོད་དང་སྲུང་སྐྱོབ་ཀྱི་ཐོག་ལ་ནུས་པ་ཐོན་རྒྱུ་ཡིན་པ་ངོས་འཛིན་གནང་མཁན་ཡོང་གི་ལ། ཡང་བཙན་བྱོལ་ནང་ལོགས་ནས་ཡིན་པ་ཡིན་ན་ཨ་ནི་བོད་ཡིག་བོད་སྐད་སྲུང་སྐྱོབ་འདི་ཨ་ནི་བོད་པ་ཚང་མའི་ལས་འགན་ཅིག་ཡིན་པ་ངོས་འཛིན་གནང་པའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་ཨ་ནི་མིས་བཟོས་རིག་ནུས་འདྲ་མིན་ཅིག་ཐོན་བཞིན་ཡོད་པའི་སྐབས་དེ་ཡིན་པ་ཡིན་ན་དམར་ཤོག་གཞུང་གི་ལྟ་བ་དང་ལངས་ཕྱོགས་མི་རབས་གསར་པའི་ཁྲོད་ལ་ཨ་ནི་ཤུགས་རྐྱེན་ཐེབས་སྲིད་པ་སེམས་འཚབ་གནང་མཁན་དེ་འདྲ་ཡོང་གི།